འགྲེལ་བ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་བསྟན་བཅོས་ཡན་ལག་ཅན་གྱི་བསྟན་བཅོས་དངོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་བཤད་པ་དང་ས་བཅད་གསུམ་ཡོད་པ་ལས། གཉིས་པ་བཤད་པ་དང་བཤད་པ་ལ་འཇུག་པ། བཤད་པ་ཉེ་བར་དགོད་པ། བཤད་པ་ཡོངས་སུ་རྫོགས་པར་བྱ་བ་དང་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ཉེ་བར་དགོད་པ་དང་དགོད་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ་ལ། རྒྱས་པ་ལ་འཐད་པ་ལ་བརྒྱད་དུ་བྱས། བར་པ་ལ་འཐད་པ་ལ་དྲུག་ཏུ་བསྟན། བསྡུས་པ་ལ་འཐད་པ་ལ་གསུམ་དུ་བསྡུ་བ་གསུམ་ཡོད་པའི་ནང་ནས་དང་པོ་ལ། བསྡུས་དོན་ལུས་རྣམ་གཞག་དང་ཚིག་དོན་ཡན་ལག་རྒྱས་བཤད་གཉིས་ཡོད་པའི་ནང་ནས། གཉིས་པ་བཤད་པའི་སྐབས་གཉིས་པ་ལ་ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་བླངས་པའི་འབྲས་བུ། དང་པོ་ལ་གསུམ། འབྲས་བུ་རྣམ་མཁྱེན། རྒྱུ་ལམ་ཤེས། རྣམ་པར་དག་བྱེད་གཞི་ཤེས་བཤད་པ་གསུམ་ཡོད་པའི་ནང་ནས། དང་པོ་རྣམ་མཁྱེན་བཤད་པ་ལ་རྩ་བའི་ས་བཅད་གསུམ། འགྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་གཉིས་པ་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ། བསམ་པ་སེམས་བསྐྱེད་བཤད་པ་དང་སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་རེད། དེ་ལ་སྒྲུབ་པའི་ཐབས་སྟོན་པ་གདམས་ངག་ཐོབ་བྱ་སྒྲུབ་པའི་འབྲས་བུ། འཇུག་བྱ་སྒྲུབ་པའི་ཆོས་དང་གསུམ་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དང་པོ་ལ་གདམས་ངག་བཅུ་སྤྱིར་བསྟན་པ་དང་དགེ་འདུན་དཀོན་མཆོག་བྱེ་བྲག་ཏུ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བཤད། དེ་ལས་རྩ་བ་དང་འགྲེལ་པ་དང་། མཚམས་སྦྱར་དང་རྩ་བ་འགྲེལ་པ་གསུམ་ཡོད་པའི་ནང་ནས་གསུམ་པ་འགྲེལ་པ་བཤད་པ་ལ། སོ་སོར་བཤད་པ་དང་དོན་བསྡུ་བ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དང་པོ་ལ་སྒྲུབ་པའི་ངོ་བོ། སྒྲུབ་པའི་དམིགས་པ། སྒྲུབ་པ་ཁྱད་པར་དང་འབྲེལ་བའི་ཆོས་དང་གསུམ་ཡོད་པའི་ནང་ནས་གསུམ་པ་སྒྲུབ་པ་ཁྱད་པར་དང་འབྲེལ་བའི་ཆོས་ལ་བཞི་ཡོད་པའི་ནང་ནས། ད་ལྟ། དེ་ནས་མཐར་ཐུག་པའི་རྒྱུ་མཐོང་ལམ་དང་སྒོམ་ལམ་ལ་འདོམས་པའི་གདམས་ངག་བཤད་པའི་སྐབས་སུ། དེའི་ནང་ནས་དང་པོ། མཐོང་ལམ་ལ་འདོམས་པའི་གདམས་ངག་བཤད་པའི་སྐབས་རེད། མཐོང་བའི་ལམ་བདེན་པ་བཞིས་བསྡུས་པ་སྐད་ཅིག་མ་16་གི་ངོ་བོ་ཉིད་ཆོས་དང་། རྗེས་སུ་ཤེས་པའི་བཟོད་པ་དང་ཤེས་པའི་བདག་ཉིད་རྣལ་འབྱོར་པ་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་རྟོགས་པས། སྒྱུ་མ་མཁན་བཞིན་དུ་ཐམས་ཅད་ལ་མངོན་པར་ཞེན་པ་མེད་པའི་ལུས་ཅན་དེ་སྤང་བར་བྱ་བའི་དངོས་པོའི་གཉེན་པོ་ཉིད་དུ་རྣམ་པར་སྒོམ་པར་བྱེད་དོ་ཞེས་སྟོན་པ་མཐོང་བའི་ལམ་ལ་འདོམས་པ་དང་འདི་བཤད་པ་རེད། ད་འདི་བཤད་འགྲོ་དུས་གང་ལ། དང་པོ། སྒོམ་མཁན་དེ་བཤད། དེ་ནས་སྒོམ་ཡ་དེ་བཤད། དེ་ནས་གང་གི་ཆེད་དུ་སྒོམ་གྱི་ཡོད་པ་དེ་བཤད། དེ་ནས་སྒོམ་ཚུལ་བཤད་ན། ཨ་ནི་མཐོང་བའི་ལམ་ལ་འདོམས་པ་ཆགས་འགྲོ་གི་ཡོད་ས་རེད། ད་དེ་ན་ནི་དང་པོ་ང་ཚོ་སྒོམ་མཁན་བྱེད་རོགས། རྣལ་འབྱོར་པ་ཆོས་ཐམས་ཅད་བདག་མེད་པར་རྟོགས་པས་སྒྱུ་མ་མཁན་བཞིན་དུ་རྣམ་པ་ཐམས་ཅད་ལ་མངོན་པར་ཞེན་པའི་མེད་པའི་ལུས་ཅན་དེ་ཟེར་ན། ད་ལྟ་སྒོམ་མཁན་དེ་བཤད་སོང་བ་རེད། རྣལ་འབྱོར་པ་ཟེར་ན། སྒོམ་རྒྱབ་མཁན་གྱི། ད་རྣལ་འབྱོར་པ་ཟེར་དུས་བྱང་ཆུབ་ཏུ་སེམས་བསྐྱེད། དམིགས་ཡུལ་ཐམས་ཅད་རྣམ་མཁྱེན་ཐོབ་པའི་ཆེད་དུ་སྒོམ་རྒྱག་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཟེར་བ། བྱང་ཆུབ་སེམས་དཔའ། ཆོས་ཐམས་ཅད་ངོ་བོ་ཉིད་མེད་པར་རྟོགས་པས་ཟེར་ན། མཉམ་གཞག་ཏུ་སྤྲོས་བྲལ་མངོན་སུམ་དུ་རྟོགས་ཚར་བ་ཡིན་དུས། སྒྱུ་མ་མཁན་བཞིན་དུ་ཐམས་ཅད་ལ་མངོན་པར་ཞེན་པ་མེད་པའི་ལུས་ཅན་ཏེ། ཨ་ནི། རྒྱུད་ལ་བདེན་འཛིན་གྱི་རྣམ་རྟོག་ཡོད་མ་རེད་ཟེར་གྱི་རེད། དེ་འདྲའི་བྱང་ཆུབ་སེམས་དཔའ་དེ་གིས་སྒོམ་གྱི་ཡོད་རེད། དེ་ནས་ག་རེ་སྒོམ་གྱི་ཡོད་རེད་ཟེར་ན། མཐོང་བའི་ལམ་བདེན་པ་བཞིས་བསྡུས་པ་སྐད་ཅིག་མ་16་གི་ངོ་བོ་ཉིད་ཆོས་དང་རྗེས་སུ་ཤེས་པའི་བཟོད་པ་དང་ཤེས་པའི་བདག་ཉིད་དེ། སྐབས་གཉིས་པའི་སྐབས་སུ་བཤད་པའི། དེ་ནས་མཐོང་ལམ་སྐད་ཅིག་མ་16་དེ། སྐད་ཅིག་མ་16་དེ་སྒོམ་གྱི་ཡོད་རེད་ཟེར་གྱི་རེད། ག་རེ་ཆེད་དུ་སྒོམ་གྱི་ཡོད་རེད་ཟེར་ན་སྤང་བར་བྱ་བའི་དངོས་པོའི་གཉེན་པོ་ཉིད་དེ། མཐོང་སྤང་སྤོང་བའི་ཆེད་དུ་སྒོམ་གྱི་ཡོད་རེད་ཟེར་བ་རེད། སྒོམ་ཚུལ་ག་རེ་ཟེར་ན་རྣམ་པ་སྒོམ་པར་བྱེད་དོ་སྟེ། དེ་ནི། སྒོམ་ཚུལ་འདྲ་པོ་དེ། དེ་ནི། ཡུལ་དེ་ཉིད་ལས་མི་འདའ་བར་ཡུལ་ཅན་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་མཐོང་སྤང་། དེ་ནི། གི་གཉེན་པོ་སྤོང་མཐོང་སྤང་སྤོང་བའི་གཉེན་པོ་ལ་དེ་ནས་ མཐོང་ལམ་དེ་སྒོམ་གྱི་ཡོད་རེད། དེ་འདྲའི་གི་སྒོམ་ཚུལ་སྟོན་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཚིག་དེ་མཐོང་བའི་ལམ་ལ་འདོམས་པའི་གདམས་ངག་ཟེར་གྱི་རེད་ཟེར་བ་རེད། མདོར་ན་འདི་སྙིང་དོན་འདྲ་བོ་བྱས་པ་ཡིན་ན། ད་མཐོང་ལམ་ལ་འདོམས་པའི་གདམས་ངག་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། དང་པོ། དེ་ནས་བྱང་ཆུབ་ཏུ་སེམས་བསྐྱེད། དམིགས་ཡུལ་རྣམ་མཁྱེན་གྱི་གོ་འཕང་ཐོབ་པའི་ཆེད་དུ། དེ་ནས་ཆེད་དུ། དེ་ནས་མཐོང་བའི་ལམ་དེ། མཐོང་ལམ། མཐོང་བའི་ལམ་དེ་སྤང་བྱ་མཐོང་སྤང་སྤང་བའི་ཆེད་དུ་ཡུལ་འདི་ཉིད་ལས་མི་འདའ་བར་ཡུལ་ཅན་ཐབས་ཤེས་ཟུང་འབྲེལ་དུ་ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ་ལ་ཨ་ནི་མཐོང་བའི་ལམ་ལ་འདོམས་པའི་གདམས་ངག་ཟེར་གྱི་རེད་ཟེར་བ་རེད། འདི་ཤེས་ན་དེ་ཏག་ཏག་འགྲོ་བསྡད་ཀྱི་རེད། བྱས་ཙང་ང་ཚོ་དང་པོ་བཤད་པ་ནང་བཞིན་བྱས། རྣལ་འབྱོར་པ་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་རྟོགས་པའི་སྒྱུ་མ་མཁན་བཞིན་དུ་ཆོས་ཐམས་ཅད་ལ་མངོན་པར་ཞེན་པ་མེད་པའི་ལུས་ཅན་ཏེ་ཟེར་ན་སྒོམ་མཁན་དེ་རེད། དེ་ནས་མཐོང་བའི་ལམ་བདེན་པ་བཞིས་བསྡུས་པ་སྐད་ཅིག་མ་16་གི་ངོ་བོ་ཉིད་ཆོས་དང་རྗེས་སུ་ཤེས་པའི་བཟོད་པ་དང་ཤེས་པའི་བདག་ཉིད་ཟེར་ན། དེ་ནི་སྐབས་གཉིས་པར་བཤད་པའི་ཐེག་ཆེན་མཐོང་ལམ་སྐད་ཅིག་མ་16་ཡོད་མཁན་དེ་རེད། སྒོམ་ཡ། འདི་ལ་དེ་ནི་16་འགྲོ་སྟངས་འདྲ་བོ་དེ། བདེན་པ་བཞི་པོ་རེ་རེ་ལ་ཡང་དེ་ནི་བདེན་པ་བཞི་གི་གནས་ལུགས་མཐོང་དགོས་རེད་བ། སྡུག་བསྔལ་བདེན་པའི་གནས་ལུགས་དེ་མཐོང་ཚུལ་ལ། དེ་ནི་རྗེས་བཟོད། ཆོས་བཟོད་ཆོས་ཤེས། རྗེས་བཟོད་རྗེས་ཤེས་ཟེར། དེ་ནི་ཀུན་འབྱུང་ལ་དེ་ནང་བཞིན་བཞི་བྱས། ལམ་ལ་ཡང་དེ་ནང་བཞིན་བྱས། འགོག་པ་ལ་ཡང་དེ་ནང་བཞིན་བཞི་བྱས་དུས། ཨ་ནི་བདེན་བཞིའི་གནས་ལུགས་མངོན་སུམ་དུ་མཐོང་བའི་སྐད་ཅིག་16་ཡོང་དགོས་རེད། དེ་ལ་ཟེར་དགོས་རེད། མདོར་ན་སྒོམ་ཡ་དེ་ག་རེ་རེད་ཟེར་ན། མཐོང་བའི་ལམ་བདེན་པ་བཞིས་བསྡུས་པ་སྐད་ཅིག་མ་16་གི་ངོ་བོ་ཉིད་ཆོས་དང་རྗེས་སུ་ཤེས་པའི་བཟོད་པ་ཤེས་པའི་བདག་ཉིད་ལ་སྟེ། ད་སྒོམ་ཡ་མཐོང་ལམ་སྐད་ཅིག་མ་16་དེ་ཟེར་དགོས་རེད། ག་རེ་བྱས་ནས་སྒོམ་གྱི་ཡོད་རེད། སྤང་བར་བྱ་བའི་དངོས་པོའི་གཉེན་པོ་ཉིད་དུ་སྟེ། སྤང་བྱ་མཐོང་སྤང་སྤོང་བའི་ཆེད་དུ་དེ་ནི་མཐོང་ལམ་དེ་སྒོམ་དགོས་ཀྱི་ཡོད་རེད། སྒོམ་ཚུལ་འདྲ་པོ་དེ་རྣམ་པར་སྒོམ་པར་ཆེད་དུ་སྟོན་པ་སྟེ། དེ་ནས་ཡུལ་འདི་ཉིད་མི་འདའ་བར་ཡུལ་ཅན་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་སྒོམ་དགོས་ཀྱི་རེད། དེ་འདྲའི་སྒོམ་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ་ལ་མཐོང་བའི་ལམ་ལ་འདོམས་པའི་གདམས་ངག་ཟེར་གྱི་རེད་ཟེར་བ་རེད། ཞེས་ད་དེ་ནས། སྒོམ་ལམ་ལ་འདོམས་པའི་གདམས་ངག་ཞིག་དགོས་རེད། དེ་ལ་དོན་དངོས་བཤད་པ་དང་རྩོད་པ་སྤང་བ་གཉིས་ཡོང་བ་ནང་ནས་དང་པོ་དོན་དངོས་བཤད་པ་རེད། འདུས་བྱས་དང་འདུས་མ་བྱས་དག་ངོ་བོ་གཅིག་པ་ཉིད་ཀྱིས་ཕན་ཚུན་ཐ་དད་པར་གདགས་པར་མི་ནུས་པ་བཞིན་དུ་ཇི་སྐད་བཤད་པའི་མཐོང་བའི་ལམ་གྱིས་མངོན་སུམ་དུ་བྱས་པའི་དངོས་པོ་ལས་ཐ་མི་དད་པ་ལ་དམིགས་པའི་ཕྱིར་མཐོང་བ་དང་བསྒོམ་པ་དག་ཐ་དད་དུ་གྱུར་པ་མེད་པས་བསྒོམ་པའི་ལམ་མཚན་ཉིད་པ་རྣམ་པར་གཞག་པ་མེད་ཀྱི། འོན་ཀྱང་དེ་ནི་རྟེན་ཅིང་འབྲེལ་པར་འབྱུང་བའི་ཆོས་ཉིད་ཀྱིས་དེ་སྤང་བར་བྱ་བའི་དངོས་པོའི་གཉེན་པོ་རྣམ་པར་སྒོམ་པར་བྱེད་དོ་ཞེས་བསྒོམ་པའི་ལམ་ལ་འདོམས་པ་སྟེ་ཟེར་འདི་བར་དུ་རེད། དང་པོ་བཤད་འགྲོ་དུས་གང་ལ། བསྒོམ་པའི་ལམ་མཚན་ཉིད་པ་རྣམ་པར་གཞག་པ་མེད་ཀྱི་ཟེར་དང་པོ་ལ་བཤད། དེ་ནི་དེའི་རྒྱུ་མཚན་འདྲ་བོ་དེ་མཐོང་བ་དང་བསྒོམ་པ་དང་ཐ་དད་དུ་གྱུར་པ་མེད་པས་ཟེར་ནས་དེའི་རྒྱུ་མཚན་བཤད། འདུས་བྱས་དང་འདུས་མ་བྱས་དག་ངོ་བོ་གཅིག་པ་ཉིད་ཕན་ཚུན་ཐ་དད་འདོགས་པར་མི་ནུས་བཞིན་ཟེར་དཔེ་ལས་བཤད། ཇི་སྐད་དུ་བཤད་པའི་མཐོང་བའི་ལམ་གྱིས་མངོན་སུམ་དུ་བྱས་པའི་དངོས་པོ་ལ་ཐ་མི་དད་པ་ལ་དམིགས་པའི་ཕྱིར་ཟེར་ན་རྟགས་སྒྲུབ་ལ་བཤད། འདི་ཚོ་ཚན་པ་གཅིག་རྫོགས་པ་རེད། དོན་དངོས་ཟེར་ཏེ། ཨ་ནི་འོན་ཀྱང་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བ། ཆོས་ཉིད་ཀྱིས་དེ་སྤང་བར་བྱེད་པའི་དངོས་པོའི་གཉེན་པོ་ཉིད་དུ་ཟེར་ན་རྩོད་སྤོང་རེད། རྣམ་པ་སྒོམ་པར་བྱེད་པ་དུ་ཟེར་ན་ད་སྒོམ་ཚུལ་བཤད་པའི་སྒོ་ནས་སྒོམ་ལམ་ལ་འདོམས་པའི་གདམས་ངག་དེ་ངོས་བཟུང་གི་ཡོད་རེད། འོ་དེ་འདྲ་བྱས་ནས་འགྲོ་ཡ་རེད། ད་དང་པོ། སྒོམ་པའི་ལམ་མཚན་ཉིད་པ་རྣམ་པར་གཞག་པ་མེད་ཀྱི་སྟེ། ཐེག་ཆེན་མཐོང་ལམ་ལས་རིགས་ཐ་དད་པ་སྒོམ་ལམ་ཟེར་མཁན་ཅིག་ཟུར་པ་བཞག་དཔེ་དཀའ་ལས་ཁག་པོ་རེད་ཟེར་གོ་རེད། རྒྱུ་མཚན་ག་རེ་ཟེར་ན་མཐོང་བ་དང་སྒོམ་པ་དང་ཐ་དད་དུ་གྱུར་པ་མེད་པས་ཏེ། མཐོང་ལམ་དང་སྒོམ་ལམ་གཉིས་པོ་དེ་ངོ་བོ་ཡེ་དག་གི་ཆོས་དབྱིངས་རྟོགས་ཚུལ་གཅིག་པ་གཅིག་རྐྱང་རེད་འདུག་ཟེར་གོ་རེད། ཨ་ནི། ཁོ་གཉིས་ཁ་ཁ་བཞག་དཔེ་ཁག་པོ་རེད་ཟེར་གོ་རེད། དཔེར་ན། འདུས་བྱས་ལམ་བདེན་དང་འདུས་མ་བྱས་འགོག་བདེན་གཉིས་པོ། དོན་དམ་པར་ངོ་བོ་གཅིག་པ་ཉིད་ཀྱིས་གཉིས་ཀར་སྤྲོས་བྲལ་རེད་དེ་རེད། ཡིན་ཙང་ཕན་ཚུན་ཐ་དད་གདགས་པར་མི་ནུས་པ་བཞིན་དོན་དམ་དུ་འདི་ལམ་བདེན་རེད་འདི་འགོག་བདེན་རེད་ཟེར་བཤད་ཁག་པོ་རེད་ཟེར་གོ་རེད། བྱས་ཙང་འདི་རེད། དེ་ནས་ད་ཡང་བསྐྱར་ཞུས་ན་དཔེར་ན་ང་ཚོ་འགོ་བཙུགས་སྟངས་འདྲ་པོ་དེ། སྒོམ་པའི་ལམ་མཚན་ཉིད་པ་རྣམ་པར་གཞག་པ་མེད་ཀྱི་ཟེར་ནས་དང་པོ་ལ་བཤད། ཨ་ནི། མཐོང་བ་དང་བསྒོམ་པ་དག་ཐ་དད་དུ་གྱུར་པ་མེད་པས་ཟེར་གཉིས་པ་ལ་བཤད། དེ་ནས་འདུས་བྱས་དང་འདུས་མ་བྱས་དང་ངོ་བོ་གཅིག་པ་ཉིད་ཀྱིས་ཕན་ཚུན་ཐ་དད་པར་གདགས་པར་མི་ནུས་ཤིང་ཟེར་ན་གསུམ་པ་ལ་བཤད། ཇི་སྐད་བཤད་པའི་མཐོང་བའི་ལམ་གྱིས་མངོན་སུམ་དུ་བྱས་པའི་དངོས་པོ་ལ་ཐ་མི་དད་པ་དམིགས་པའི་ཕྱིར་བཞི་པ་ལ་བཤད་ན་སྐབས་ཐོག་དོན་དངོས་ཟེར་ཏེ་ཚང་འགྲོ་གི་ཡོད་རེད། བྱས་ཙང་ད་དང་པོ་བསྒོམ་པའི་ལམ་མཚན་ཉིད་པ་རྣམ་པར་གཞག་པ་མེད་ཀྱི་སྟེ། མཐོང་ལམ་ལས་རིགས་ཐ་དད་པའི་སྒོམ་ལམ་ཟེར་མཁན་ཅིག་ཟུར་དུ་ཁ་ཁ་བཞག་ཁག་པོ་ཞེ་པོ་རེད་ཤག་ཟེར་བ་རེད། ག་རེ་རེད་ཟེར་ན། མཐོང་བ་དང་བསྒོམ་པ་དག་ཕན་ཚུན་ཐ་དད་དུ་གྱུར་པ་མེད་པས་ཏེ། དེ་ནས་མཐོང་ལམ་དང་སྒོམ་ལམ་གཉིས་པོ་ངོ་བོ་ཡེ་དག་གི་ཆོས་དབྱིངས་རྟོགས་ཚུལ་ལ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་འདྲ་ཡིན་ན་ཁ་ཁ་བཞག་ཁག་པོ་རེད། དཔེར་ན་འདུས་བྱས་ལམ་བདེན་དང་འདུས་མ་བྱས་འགོག་བདེན་གཉིས་པོ། དོན་དམ་པར་ངོ་བོ་ཉིད་ཀྱིས་ཏེ་ངོ་བོ་གཅིག་པ་ཉིད་ཀྱིས་ཏེ་གཉིས་ཀ་ཡོད་མེད་ཀྱི་མཐའ་ལས་འདས་པའི་སྤྲོས་བྲལ་རེད་དོ། སྤྲོས་བྲལ་ཡིན་དུས་དོན་དམ་དུ་ཕན་ཚུན་ཐ་དད་གདགས་པར་མི་ནུས་པ་སྟེ། དོན་དམ་དུ་འདི་དེ་ནས་ལམ་བདེན་རེད། འདི་འགོག་བདེན་རེད་ཟེར་ན་ཁ་ཁ་བཞག་མི་ནུས་པ་ནང་བཞིན་རེད་ཟེར་བ་རེད། དེ་ནས་རྟགས་གོང་གི་རྒྱུ་མཚན་དེ་གྲུབ་འདུག་ཟེར། རྟགས་གྲུབ་སྟེ་ཟེར། རྒྱུ་མཚན་དེ་གྲུབ་འདུག་གོང་གི་རྒྱུ་མཚན་དེ་ཏག་ཏག་རེད་ཟེར་བ་རེད། ཇི་སྐད་བཤད་པའི་མཐོང་བའི་ལམ་གྱིས་མངོན་སུམ་དུ་བྱས་པའི་དངོས་པོ་སྟེ། གོང་དུ་ད་ལྟ་བཤད་ཟིན་མ་ཐག་པའི་མཐོང་ལམ་གྱི་རྟོགས་བྱར་གྱུར་པའི་རང་བཞིན་རྣམ་དག་གི་ཆོས་དབྱིངས་ད་ག་རང་ལ་དེ་རེད་བ། ག་སོ་རེད། ཇི་སྐད་བཤད་པའི་མཐོང་ལམ་གྱིས་མངོན་སུམ་དུ་བྱས་པའི་དངོས་པོ་ལས་ཐ་མི་དད་པ་སྟེ། ད་ལྟ་བཤད་ཟིན་མ་ཐག་པའི་མཐོང་ལམ་གྱིས་མངོན་སུམ་དུ་རྟོགས་པའི་ངོ་བོ་ཡེ་དག་གི་ཆོས་དབྱིངས་ད་ག་རང་ལ་དམིགས་པའི་ཕྱིར་སྒོམ་ལམ་གྱིས་དམིགས་ནས་མུ་མཐུད་ནས་རྒྱུན་དུ་སྒོམ་བསྡད་ཀྱི་ཡོད་རེད་ཟེར། རྒྱུན་བསྡད་ཀྱི་ཡོད་རེད་ཟེར་བ་རེད། ད་འདི་བཤད་འགྲོ་དུས་གང་དེ་ནི་རྩོད་པ་དེ་སླེབས་ཡོང་གི་རེད། གང་ལྟར་འདིའི་སྐབས་ལ་མཐོང་ལམ་དང་སྒོམ་ལམ་གཉིས་པོ་དེ་ངོ་བོ་ཡེ་དག་གི་ཆོས་དབྱིངས་མཐོང་ཚུལ་ལ་ཁྱད་པར་ཡོད་མེད་པ་རེད། ཡིན་ན་ཡང་གློ་བུར་དྲི་བྲལ་གྱི་ཆོས་དབྱིངས་མཐོང་ཚུལ་ལ་ཁྱད་པར་ཡོད་དེ་རེད། ད་ལྟ་དེ་ཚོ་དེ་ནས་ངོ་བོ་ཡེ་དག་གི་ཆོས་དབྱིངས་མཐོང་ཚུལ་ལ་བསམ་བློ་བཏང་ན་མཐོང་ལམ་དང་སྒོམ་ལམ་གཉིས་པོ་དེ་རྟོགས་རིགས་ཁ་ཁ་ལ་བཞག་དཔེ་ཁག་པོ་རེད་དེ་རེད། རེད་དེ་བ། དེའི་རྒྱུ་མཚན་རེད། ད་དེ་ནས་ཁོ་གིས་རྩོད་པ་རྒྱག་ཡོང་གི། འོ་ན་དེ་ནས་མཐོང་ལམ་ལས་ཐ་དད་དུ་སྒོམ་ལམ་དཔེར་ན་ལམ་ལྔ་བཞག་དུས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ན། མཐོང་ལམ་ལས་ཁ་ཁ་སྒོམ་ལམ་ཟེར་ལམ་ཟུར་པ་ག་རེ་ལམ་ཟུར་པ་བཞི་པ་དེ་ག་རེ་བྱས་ནས་བཞག་པ་རེད་ཟེར་ན། ད་འདི་ལ་དགོས་པ་ཡོད་རེད་ཟེར་བ་རེད། དེ་སྤང་བར་ད་དེ་འདི་བ་ལ། འོན་ཀྱང་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཉིད་ཟེར་བ་ལ་གནས་སྐབས་བཞག་ནས། དེ་སྤང་བར་བྱེད་པའི་དངོས་པོའི་གཉེན་པོ་ཉིད་དུ་སྟེ། ད་དེ་དགོས་པ་ཡོད་རེད་ཟེར་བ་རེད། སྒོམ་ལམ་དེས་སྤང་བྱ་སྒོམ་སྤང་སྤང་གི་ཡོད་རེད། དེའི་རྒྱུ་མཚན་གྱིས་མཐོང་ལམ་ལས་སྒོམ་ལམ་ཟུར་དུ་བཞག་པ་རེད་ཟེར་བ་རེད། འདི་ལ་ཡང་ཁོས་རྩོད་པ་ཡོད་པ་རེད། འོ་ད་མཐོང་ལམ་དེ་འདྲའི་ཁས་ལེན་པ་ཡིན་ན་མཐོང་ལམ་ལས་ནུས་པ་ལྷག་ག་ཅིག་སྒོམ་ལམ་ལ་ཡོད་པ་འདྲ་བོ་བཤད་ཀྱི་འདུག་སྟེ། མཐོང་ལམ་ལས་ལྷག་པའི་སྒོམ་ལམ་ལ་ནུས་པ་ཅིག་ཡོད་པ་བཞག་ཁག་པོ་རེད། མཐོང་ལམ་དང་སྒོམ་ལམ་གཉིས་པོ་དེ་ངོ་བོ་ཡེ་དག་གི་ཆོས་དབྱིངས་མཐོང་ཚུལ་ལ་ཁྱད་པར་མི་འདུག་ཨ་ཟེར་ན། དེ་སྐྱོན་གྱི་མ་རེད་ཟེར། ག་རེ་ཟེར་ན། མཐོང་ལམ་གྱིས་སྒོམ་སྤང་སྤང་ཐུབ་ཀྱི་ཡོད་མ་རེད། འོན་ཀྱང་སྒོམ་ལམ་དེ་ནི་སྒོམ་སྤང་སྤང་ཐུབ་ཀྱི་ཡོད་རེད། དེ་འདྲའི་སྤོང་ཐུབ་པ་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཉིད་དངོས་པོའི་གནས་ལུགས་ཀྱི་ཆོས་ཉིད་རེད་བསྡད་པ་རེད་ཟེར་གྱི་རེད། ད་དེ་རེད། དེ་ནས་ད་དེའི་རྗེས་ལ་ད་རྣམ་པ་སྒོམ་པར་བྱེད་དོ་ཟེར་ཏེ་དེ་སྒོམ་ཚུལ་རེད། དེ་འདྲ་ཡིན་དུས་གང་ལ་ད་བྱང་ཆུབ་ཀྱི་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་གཅིག་དམིགས་ཡུལ་རྣམ་མཁྱེན་གྱི་གོ་འཕང་ཐོབ་པའི་ཆེད་དུ། དེ་ནས་རྣམ་པ་སྒོམ་པར་བྱེད་དོ་སྟེ། དེ་ནས་སྒོམ་ལམ་དེ་སྤང་བྱ་སྒོམ་སྤང་གི་གཉེན་པོའི་ཆེད་དུ་ཡུལ་དེ་ཉིད་ལས་མི་འདའ་བར་ཡུལ་ཅན་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་སྒོམ་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ་ལ་སྒོམ་པའི་ལམ་ལ་འདོམས་པའི་གདམས་ངག་ཟེར་གྱི་རེད་ཟེར་བ་རེད། ད་དེའི་ཆེད་དུ་འདིར་བ། འོན་ཀྱང་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཉིད་ཀྱིས་དེ་སྤང་བར་བྱེད་པའི་དངོས་པོའི་གཉེན་པོ་ཉིད་དུ་བར་དུ་རྩོད་སྤོང་དེ་རེད། རྩོད་པ་ག་རེ། ཁོས་རྩོད་པ་ག་རེ་བརྒྱབ་པ་རེད་ཟེར། དང་པོ། ད་ཁྱེད་རང་གིས་གོང་དུ་མཐོང་ལམ་དང་སྒོམ་ལམ་གཉིས་པོ་དེ་ངོ་བོ་ཡེ་དག་གི་ཆོས་དབྱིངས་མཐོང་ཚུལ་ལ་ཁྱད་པར་ཡོད་མ་རེད་བཤད་སོང་ཟེར་བ་རེད། ད་དེ་འདྲ་ཡིན་པ་ཡིན་ན་ཟེར་བ་རེད། དེ་འདྲ་ཡིན་པ་ཡིན་ན། དེ་ནས་ མཐོང་ལམ་ལས་ཟུར་དུ་སྒོམ་ལམ་བཞག་དགོས་ཡ་མི་འདུག་ཟེར་གྱི་རེད། དེ་ནས་མི་འདུག་ཟེར་དུས་དེ་སྐྱོན་གྱི་མ་རེད་ཟེར་བ་ལན་ལ། དེ་སྤང་བར་བྱ་བའི་དངོས་པོའི་གཉེན་པོ་ཉིད་དོ་ཟེར་བ་ད་དེ་བཞག་དགོས་ཀྱི་ཡོད་རེད། ག་རེ་ཟེར་ན། སྒོམ་ལམ་གྱིས་དེ་ནས་སྤང་བྱ་སྒོམ་སྤང་སྤང་ཐུབ་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་ཟུར་དུ་བཞག་པ་རེད་ཟེར་བ་རེད། དེ་ལ་ཡང་ཁོས་རྩོད་པ་ཅིག་བྱུང་བ་རེད། དེ་སྒོམ་ལམ་མཐོང་སྤང་མཐོང་ལམ་ལས་ཟུར་དུ་སྒོམ་ལམ་བཞག་ཡ་དེ་འགྲིག་ཐུབ་ཡ་ཡོད་མ་རེད། གལ་སྲིད་འགྲིག་པ་ཡིན་ན། མཐོང་ལམ་ལས་ལྷག་པའི་ནུས་པ་ཅིག་སྒོམ་ལམ་ལ་ཡོད་པར་ཁས་བླང་དགོས་རེད། རྟོགས་རིགས་ཐ་དད་མེད་པ་ལ་ངོ་བོ་ཡི་དྭགས་ཀྱི་ཆོས་དབྱིངས་མཐོང་ཚུལ་མེད་པ་ལ། མཐོང་ལམ་ལས་ལྷག་པའི་ནུས་པ་ཅིག་སྒོམ་ལམ་ལ་ཡོད་ཟེར་བ་དེ་འགྲིག་གི་མི་འདུག་ཟེར་བ་ཡིན་ན། དེའི་ལན་ལ། འོན་ཀྱང་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཉིད་ཀྱིས་ཏེ། དེ་སྐྱོན་གྱི་མ་རེད་ཟེར། མཐོང་ལམ་གྱི། དེ་ནས་མཐོང་ལམ་དང་སྒོམ་ལམ་གཉིས་པོ་དེ་ངོ་བོ་ཡི་དྭགས་ཀྱི་ཆོས་དབྱིངས་མཐོང་ཚུལ་ལ་གཅིག་པ་གཅིག་རྐྱང་རེད་དེ། མཐོང་ལམ་གྱིས་སྒོམ་སྤང་སྤང་མི་ཐུབ། སྒོམ་ལམ་གྱིས་སྒོམ་སྤང་སྤང་ཐུབ་ཀྱི་ཡོད་རེད། དེ་འདྲས་སྤང་ཐུབ་པ་དེ་རྟེན་ཅིང་འབྲེལ་བར་འབྱུང་བའི་དངོས་པོའི་ཆོས་ཉིད་ཀྱི་གནས་ལུགས་རེད་ཟེར་གྱི་རེད། ད་ཡིན་དུས་རྣམ་པར་སྒོམ་པར་བྱེད་པ་བྱེད་དོ་ཟེར་ན་ད། བྱང་ཆུབ་ཏུ་སེམས་བསྐྱེད་དམིགས་ཡུལ་རྣམ་མཁྱེན་ཐོབ་པའི་ཆེད་དུ། དེ་ནས་གཉེན་པོ་མཐོང་ལམ་དེ་སྤང་བྱ་སྒོམ་སྤང་གི་ཆེད་དུ་སྒོམ་དགོས་ཀྱི་ཡོད་རེད། སྒོམ་སྟངས་འདྲ་པོ་དེ། དེ་ནས་ཡུལ་དེ་ཉིད་ལས་མི་འདའ་བར་ཡུལ་ཅན་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་སྒོམ་དགོས་ཀྱི་རེད། དེ་འདྲའི་སྒོམ་ཚུལ་བསྟན་པའི་ཤེར་ཕྱིན་གྱི་མདོ་ཚིག་དེ་ལ་སྒོམ་པའི་ལམ་ལ་སྟོན་པའི་གདམས་ངག་ཟེར་གྱི་རེད་ཟེར་བ་རེད། འོ་ད་འདི་བར་དུ་དེ་ནས་གདམས་ངག་10་ཕྱིན་པ་རེད། རྩ་བའི་ས་བཅད་བཤད་དུས། དེ་ནས་གདམས་ངག་འདི་ལ་དང་པོ། སྒྲུབ་པའི་ཐབས་སྟོན་པའི་གདམས་ངག་བཤད་པ་ལ་རྩ་བའི་ས་བཅད་གདམས་ངག་10་སྤྱིར་བསྟན་པ། དགེ་འདུན་དཀོན་མཆོག་བྱེ་བྲག་ཏུ་བཤད་པ་དང་གཉིས་ཡོད་པའི་ནང་ནས། དེ་ནས་དང་པོ་བཤད་པ་ལ་དང་པོ་ལ་རྩ་བའི་ས་བཅད་མཚམས་སྦྱར་བ་རྩ་བ་འགྲེལ་པ་གསུམ་ཡོད་པའི་ནང་ནས་འགྲེལ་པ་རེད། འགྲེལ་པ་ལ་སོ་སོར་བཤད་པ་དང་དོན་བསྡུ་བ་གཉིས་ཡོད་པའི་ནང་ནས་ད་འདི་བར་དུ་གདམས་ངག་10་པོ་སོ་སོར་བཤད་པ་རེད། ད་གཉིས་པ་དོན་བསྡུ་བ་ནི་ཟེར། དེ་ལྟར་ན་བྱང་ཆུབ་ཀྱི་སེམས་དང་དེས་སྤངས་པའི་ཆོས་ཀྱི་ངོ་བོ་ཉིད་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྒྲུབ་པའི་རྣམ་པ་གང་ཡིན་པ་མི་དམིགས་པ་དང་དེའི་དམིགས་པ་གང་ཡིན་པ་འཕགས་པའི་བདེན་པ་བཞི་དང་དེའི་རྟེན་གང་ཡིན་པ་སྐྱབས་གསུམ་དང་། ཁྱད་པར་དུ་འགྲོ་བའི་རྒྱུ་གང་ཡིན་པ་མ་ཆགས་པ་དང་ཁྱད་པར་མི་ལྡོག་པར་འགྲོ་བའི་རྒྱུ་གང་ཡིན་པ་ཡོངས་སུ་མི་ངལ་བ་ལ་སོགས་པ་སྟེ་ཟེར། ད་འདི་དོན་བསྡུ་གི་ཡོད་རེད། དེ་ལྟར་ན་ཟེར་ན་ད་གོང་དུ་བཤད་པ་དེ་ལྟར་ཟེར་བ་རེད། བྱང་ཆུབ་ཀྱི་སེམས་དང་དེས་འཕངས་པའི་སེམས་བསྐྱེད་ཀྱི་ངོ་བོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟེ་དོན་དག་གཅིག་ཐེག་ཆེན་བྱང་ཆུབ་སེམས་དཔའི་བསླབ་བྱ་ཟེར་བ་རེད། དེ་ཉམས་སུ་བླང་ཡ་དེ་རེད་བ། འདི་སྒྲུབ་པའི་རྣམ་པ་གང་ཡིན་པ་མི་དམིགས་པ་སྟེ། དེ་ཉམས་སུ་བླང་ཚུལ། དང་པོ་དེ་ནི་བྱང་ཆུབ་ཏུ་སེམས་བསྐྱེད་དམིགས་ཡུལ་རྣམ་མཁྱེན་གྱི་གོ་འཕང་ཐོབ་པའི་ཆེད་དུ་ད་ལྟ་བཤད་མ་ཐག་པའི་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་དེ་ཡུལ་དེ་ཉིད་ལས་མི་འདའ་བར་ཡུལ་ཅན་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་ཉམས་སུ་ལེན་ཚུལ་གཅིག་གོང་དུ་བསྟན་པ་རེད་ཟེར་བ་རེད། ད་དེ་དོན་བསྡུ་བ་རེད་བ། གོང་དུ་སྒྲུབ་པ་རང་གི་ངོ་བོ་ལ་འདོམས་པའི་གདམས་ངག་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་འདི་བཤད་སོང་རེད། དེ་ནི་བྱང་ཆུབ་ཏུ་སེམས་བསྐྱེད་པ་གཅིག་དམིགས་ཡུལ་རྣམ་མཁྱེན་གྱི་གོ་ཐོབ་པའི་ཆེད་དུ། དེ་ནས་སེམས་བསྐྱེད་ཀྱི་བསླབ་བྱ་དེ་ཚོ་ཡུལ་དེ་ཉིད་ལས་མི་འདའ་བར་ཡུལ་ཅན་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་ཉམས་སུ་ལེན་པའི་ཉམས་ལེན་ཅིག་བཤད་སོང་རེད། དེ་ཉམས་ལེན་དེ་བཤད་པ་རེད་ཟེར་བ་རེད། ད་དེ་ཐེག་པ་ཆེན་པོའི་ཉམས་ལེན་ཚང་མ་ལ་སྦྱར་འགྲོ་ཡ་རེད། དེ་འདྲའི་ཐེག་པ་ཆེན་པོའི་ཉམས་ལེན་དེ་བྱེད་པའི་སྐབས་སུ་ཨ་ནི་སྒྲོ་འདོགས་བཅད་དགོས་ཡོད་རེད། བར་ཆད་ལས་སྐྱོབ་པའི་སྐྱབས་ཅིག་བསྟེན་དགོས་ཡོད་རེད། བརྩོན་འགྲུས་ཅིག་དགོས་ཡོད་རེད། དེ་ནས་མཐུན་རྐྱེན་སྒྲུབ་དགོས་ཡོད་རེད། དེ་ནི་སྤང་བྱ་རྩ་བ་ནས་སྤང་དགོས་ཡོད་ར། དེ་འདྲའི་ཆེད་དུ་དེ་ནི་གདམས་ངག་ཏུ་བྱུང་བ་རེད་ཟེར་བ་རེད། དེའི་དམིགས་པ་གང་ཡིན་པ་སྟེ། ཨ་ནི་ཐེག་པ་ཆེན་པོའི་ཉམས་ལེན་ད་ལྟ་བཤད་མ་ཐག་པ་དེ་བྱེད་པའི་སྐབས་སུ། སྒྲོ་འདོགས་དང་སྐུར་འདེབས། དེ་ནས་སྐུར་འདེབས་དང་སྒྲོ་འདོགས་གཉིས་པོ་དེ་སྤང་དགོས་ཡོད་རེད། དེ་སྤང་བར་བྱ་བ་ལ་དེ་ནི་བདེན་པ་བཞི་ཤེས་དགོས་ཡོད་རེད། བྱས་ཙང་དེའི་དམིགས་པ་གང་ཡིན་པ་སྟེ། སྒྲོ་འདོགས་བཅད་པའི་ཆེད་དུ་དེ་ནི་ད་ལྟ་བཤད་ཟིན་མ་ཐག་པའི་ཐེག་པ་ཆེན་པོའི་ཉམས་ལེན་དེ་དམིགས་ཡུལ་འཕགས་པའི་བདེན་པ་བཞི་བཤད་པ་རེད་ཟེར་གྱི་རེད། ད་དེ་བཤད་འགྲོ་གི་རེད། བདེན་པ་བཞི་བཤད་དེ་ལ་སྒྲོ་འདོགས་བཅད་ན་ཡུལ་བདེན་པ་གཉིས་ལས་མི་འདའ་བ་ཆགས་འགྲོ་གི་ཡོད་རེད། ཞེས་དེ་བཤད། དེ་ནས་རྟེན་གང་ཡིན་པ་སྐྱབས་གསུམ་དང་ཟེར་ན་རྟེན་གང་ཡིན་པ་སྟེ། འཇིགས་པ་ལས་སྐྱོབ་པ་ལ་ཕན་བཏགས་མཁན་སྐྱབས་གནས་དཀོན་མཆོག་གསུམ་དགོས་ཀྱི་ཡོད་རེད། དེ་ཡང་འདིར་བཤད་པ་རེད། མདོར་ན་འདི་ཉམས་ལེན་ག་འདྲ་ཅིག་བྱས་པ་ཡིན་ན་ཡང་ད། ཉམས་ལེན་དེ་ལ་དེ་ནས་ཉམས་ལེན་དེ་ལ་སྒྲོ་འདོགས་བཅད། སྐྱབས་དཀོན་མཆོག་གསུམ་པོ་བསྟེན། དེ་ནས་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད་བ། ད་ཡར་རྒྱས་འགྲོ་བ་ལ་འདི་ཚོ་རེད། ཁྱད་པར་དུ་འགྲོ་བའི་རྒྱུ་གང་ཡིན་པ་སྟེ། ཉམས་ལེན་ཡར་རྒྱས་འགྲོ་བ་ལ་ཉམས་ལེན་རྟག་ཏུ་ཡར་རྒྱས་འགྲོ་བ་ལ་ཕན་བཏགས་མཁན་མ་ཆག་པའི་བརྩོན་འགྲུས། མི་ལྡོག་པར་འགྲོ་བའི་རྒྱུ་གང་ཡིན་པ་སྟེ། ཉམས་ལེན་དེ་ནས་རྒྱུན་མ་ཆད་པར་འགྲོ་བ་ལ་ཕན་བཏགས་མཁན་ཡོངས་སུ་མི་ངལ་བའི་བརྩོན་འགྲུས། ཐེག་པ་གཞན་གྱིས་མི་འགྲུབ་པའི་རྒྱུ་གང་ཡིན་པ་སྟེ། ཉམས་ལེན་དེ་ཐེག་དམན་གྱི་ཉམས་ལེན་དང་འདྲེས་མ་འགྲོ་བ་དེའི་གི་ལྷད་མ་ཡོང་པ་ལ་ཕན་བཏགས་མཁན་ལམ་ཡོངས་སུ་འཛིན་པའི་བརྩོན་འགྲུས་ཟེར་ལོ། ད་འདི་གི་ང་རང་ཚོ་ཐེག་པ་ཆེན་པོའི་ཉམས་ལེན་བྱེད་པའི་སྐབས་སུ་ག་རེ་བྱེད་དགོས་རེད་ཟེར་ན། རྩ་བའི་ཉམས་ལེན་དེ་ལ་གཞི་བདེན་པ་བཞི་ལ་བརྟེན་པ་ཅིག་སྐྱབས་དཀོན་མཆོག་གསུམ་ལ་འཚོལ། དེ་ནས་བརྩོན་འགྲུས་བྱས་ནས་ཟེར་བའི་དོན་བཤད་དགོས་རེད། ད་མདོར་ན་ང་རང་ཚོ་ཐེག་པ་ཆེན་པོའི་ཉམས་ལེན་ག་འདྲ་ཅིག་བྱས་པ་ཡིན་ན་ཡང་། ཡུལ་གྱི་གནས་ལུགས་ལ་མི་འགལ་བ་ཅིག་སྐྱབས་དཀོན་མཆོག་གསུམ་ལ་བློ་གཏད་བྱས། དེ་ནས་བརྩོན་འགྲུས་བྱེད་དགོས་རེད་བཤད་པ་སོང་འདི་བར་དུ། དཔེར་ན་དེ་འདྲ་རེད་བ། ག་རེ་ཟེར། དེ་ལྟར་བྱང་ཆུབ་སེམས་དང་དེས་འཕངས་པའི་ཆོས་ཀྱི་ངོ་བོ་ཉིད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་སྒྲུབ་པའི་རྣམ་པ་གང་ཡིན་པ་ཟེར་ན། ད་ཐེག་པ་ཆེན་པོའི་ཉམས་ལེན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཟེར་བ་རེད། དེའི་དམིགས་པ་གང་ཡིན་པ་འཕགས་པའི་བདེན་པ་བཞི་སྟེ། ཨ་ནི་ཉམས་ལེན་ག་འདྲ་ཅིག་ན་ཡང་ཡུལ་གྱི་གནས་ལུགས་ལས་འགལ་མ་འགྲོ་བ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་རྟེན་གང་ཡིན་པ་སྐྱབས་སོང་དང་། དེ་ནས་ཉམས་ལེན་ག་འདྲ་ཅིག་བྱས་པ་ཡིན་ན་ཡང་དཀོན་མཆོག་གསུམ་ལ་བློ་གཏད་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དེའི་མཇུག་ལ། ཁྱད་པར་དུ་འགྲོ་བའི་རྒྱུ་གང་ཡིན་པ་མ་ཆག་པ་དང་མི་ལྡོག་པར་འགྲོ་བའི་གང་ཡིན་པ་ཡོངས་སུ་མི་ངལ་བ་དང་ཐེག་པ་གཞན་གྱིས་མི་འགྲུབ་པའི་རྒྱུ་གང་ཡིན་པ་ལམ་ཡོངས་སུ་འཛིན་པ་སྟེ། ཨ་ནི་ཐེག་པ་ཆེན་པོའི་ཉམས་ལེན་བྱེད་པའི་སྐབས་སུ་གནས་ལུགས་ལས་མ་འགལ། སྐྱབས་དཀོན་མཆོག་གསུམ་ལ་བརྟེན་ན་ཡང་བརྩོན་འགྲུས་མ་བརྩམས་ན་ཕན་ཐོགས་ཀྱི་ཡོད་མ་རེད། དེ་ནི་ངེས་པར་དུ་བརྩོན་འགྲུས་བརྩམ་དགོས་ཀྱི་རེད་ཟེར་བ་རེད། བརྩོན་འགྲུས་བརྩམ། ད་བརྩོན་འགྲུས་བརྩམས་ཚར་དུས་བརྩོན་འགྲུས་བརྩམས་པ་ཡིན་ན་ཡང་གཞན་གྱི་དྲིང་མི་འཇོག་པར་འགྲོ། གཞན་གྱི་དྲིང་མི་འཇོག་པར་འགྲོ་བ་ཉིད་རྒྱུ་གང་ཡིན་པ་སྤྱན་ལྔ་ཟེར་དུས། ད་བརྩོན་འགྲུས་བརྩམས་ན་ཡང་གཞན་གྱི་དྲིང་མི་འཇོག་པར་འགྲོ་བའི་རྒྱུ་གང་ཡིན་པ་སྟེ། དེ་ནས་གཞན་ལ་ཡང་སེ་ལྟོས་མི་དགོས་པར། རང་གིས་སྤང་དགོས་གང་ཡིན་པ། བླང་དགོས་གང་ཡིན་པ་དེ་ཚོ་ད་ཡང་སེ་ཡང་སེ་སྐད་ཆ་དྲིས་མ། རང་མགོ་རང་གིས་ཐོན་ཐུབ་པ་ཅིག་རང་གི་བླང་དོར་རང་གིས་ཇི་ལྟ་བ་བཞིན་ཤེས་ཐུབ་པ་ལ་ཕན་བཏགས་མཁན་དེ་སྤྱན་ལྔ་པོ་རེད་ཟེར་བ། འདི་སྤྱན་ལྔ་དེ་སྤྱན་ལྔ་ཡོད་པ་ཡིན་ན། དེ་ནས་རང་མགོ་རང་གིས་ཐོན་པ་ཡོང་གི་ཡོད་རེད། བརྩོན་འགྲུས་བརྩམས་ན་ཡང་རང་མགོ་མ་ཐོན་ན་དེ་ནས་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད་བ། བྱས་ཙང་འདི་རེད་བ། ད་རང་མགོ་རང་གིས་ཐོན་པ་ཅིག་བཟོ་བ་ལ་སྤྱན་ལྔ་དེ་དགོས་ཀྱི་ཡོད་རེད། ད་ད་གིན་ཞུས་པ་ནང་བཞིན་ཐེག་ཆེན་གྱི་ཉམས་ལེན་ག་འདྲ་བྱས་པ་ཡིན་ན་ཡང་གནས་ལུགས་དང་མཐུན་པ་ཅིག་སྐྱབས་དཀོན་མཆོག་གསུམ་ལ་བློ་གཏད་བྱས། དེ་ནས་བརྩོན་འགྲུས་བྱེད་དགོས་ཀྱི་ཡོད་རེད། བརྩོན་འགྲུས་བྱས་ན་ཡང་དེ་ནས་བླང་དགོས་ཡ་དང་སྤང་དགོས་ཡ་དང་མ་ཤེས་ན་ཕན་ཐོགས་ཀྱི་ཡོད་མ་རེད། རྟག་པར་ཅིག་དགེ་རྒན་གྱི་རྩར་འགྲོ་དགོས་བྱུང་ན་ཡང་དཀའ་ལས་ཁག་པོ་ཡིན་དུས་རང་མགོ་རང་གིས་ཐོན་པ་དགོས་ཀྱི་ཡོད་རེད། ཉམས་ལེན་དེ། དེ་འདྲས་བྱས་ན་དེ་ནས་ཏན་ཏན་ཡག་པོ་ཡོང་གི་ཡོད་པ་ཡིན་དུས་དེའི་ཆེད་དུ་སྤྱན་ལྔ་དེ་བྱུང་བ་རེད་ཟེར་བ་རེད། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཡོངས་སུ་རྫོགས་པའི་རྒྱུ་གང་ཡིན་པ་སྟེ། དེ་ནས་ཉམས་ལེན་བྱེད་པའི་སྐབས་སུ་རང་རྒྱུད་ལ་མངོན་ཤེས་ག་ལ་གང་འཚམ་ཅིག་ཡོད་པ་ཡིན་ན་སེམས་ཅན་ལ་ཕན་རྒྱ་ཆེན་པོ་ཐོགས་ཀྱི་ཡོད་རེད། འདི་ཐོགས་སོང་ན་ཚོགས་རྒྱ་ཆེན་པོ་བསགས་འགྲོ་གི་རེད། དེ་འདྲ་བསགས་ན་སངས་རྒྱས་གོ་འཕང་ཐོབ་པ་ལ་ཕན་ཐོགས་ཀྱི་ཡོད་པ་ཡིན་དུས། ཨ་ནི་དེ་འདྲའི་ཕན་རྒྱ་ཆེན་པོ་ཐོགས་པ་ལ་ཕན་བཏགས་མཁན་མངོན་པར་ཤེས་པ་དྲུག་དེ་བྱས་པ་རེད། དཔེར་ན་ད་རང་མགོ་རང་གིས་ཐོན། རང་མགོ་རང་གིས་ཐོན་ན་ཡང་། སེམས་ཅན་ལ་ཕན་ཞེ་པོ་ཅིག་མ་ཐོགས་ན་ཡང་ཐེག་པ་ཆེན་པོའི་ཚོགས་རྒྱ་ཆེན་པོ་བསགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ག་ལ་བརྩོན་འགྲུས་ཙམ་རང་མགོ་རང་གིས་ཐོན་ན་ཡང་། སེམས་ཅན་ལ་ཕན་ཐོགས་པའི་ལས་ཀ་ཅིག་བྱེད་མ་ཐུབ་ན་ཚོགས་རྒྱ་ཆེན་པོ་བསགས་མི་ཐུབ་པ་ཡིན་དུས། ཨ་ནི་ཚོགས་རྒྱ་ཆེན་པོ་བསགས་པའི་ཆེད་དུ་མངོན་ཤེས་དྲུག་ཏུ་བྱུང་བ་རེད་ཟེར་བ་རེད། ད་དེ་ནས་ཐེག་པ་ཆེན་པོའི་ཉམས་ལེན་ཡང་བྱེད། དེ་ཡང་གནས་ལུགས་དང་མཐུན་པ། སྐྱབས་དཀོན་མཆོག་གསུམ་བློ་གཏད་བརྩོན་འགྲུས་བྱེད། རང་མགོ་རང་གིས་ཐོན། སེམས་ཅན་ལ་ཕན་གང་ཅི་ཐུབ་བྱས་ནས་ཚོགས་བསགས་པའི་སྐབས་ཡིན་ན་ཡང་། མཐར་ཐུག་པའི་རྒྱུ་གང་ཡིན་པ་སྟེ། སྤང་བྱ། དེ་ནས་ཉོན་མོངས་པའི་སྒྲིབ་པ་དང་སྤང་བྱ་ཤེས་བྱའི་སྒྲིབ་པ་གཉིས་རྩ་མེད་དུ་བཟོ་མ་ཐུབ་པ་ཡིན་ན། ཨ་ནི་འབྲས་བུ་དམིགས་ཡུལ་རྣམ་མཁྱེན་དེ་ཐོབ་ཀྱི་ཡོད་མ་རེད། བྱས་ཙང་མཐར་ཐུག་པའི་རྒྱུ་གང་ཡིན་པ་སྟེ། མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ལ། ངེས་པར་དུ་ཤེས་སྒྲིབ་ཉོན་སྒྲིབ་གཉིས་སྤོང་དགོས་རེད། དེ་གཉིས་སྤོང་བར་བྱེད་པ་ལ་ཕན་བཏགས་མཁན། ཨ་ནི་མཐོང་བའི་ལམ་དང་སྒོམ་པའི་ལམ་དེ་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། སྒོམ་ན་ཨ་ནི་ཏག་ཏག་དམིགས་ཡུལ་དེ་ནི་ག་སོ་རེད། རྣམ་མཁྱེན་ཐོབ་ཡོང་གི་རེད་ཟེར་བ་རེད། བྱས་ཙང་འདི་གདམས་ངག་བཤད་ཡོང་དུས་གང་ལ་གདམས་ངག་ཅི། གདམས་ངག་སྐབས་འདིར་བསྟན་གྱི་གདམས་ངག་གི་མཚན་ཉིད་བཤད་དུས་འདི་འདྲ་ཞིག་གསུང་གི་འདུག་བ། ད་ལྟ་དེ། དེ་ནས་བྱང་ཆུབ་ཏུ་སེམས་བསྐྱེད། རྣམ་མཁྱེན་ཐོབ་པའི་ཆེད་དུ་ཡུལ་བཅུ་གང་རུང་ཉམས་སུ་ལེན་ཚུལ་བསྟན་པའི་ཤེར་ཕྱིན་གྱི་མདོ་ཚིག་ཟེར་བ་རེད། དེ་མ་ཤེས་ཡུལ་བཅུ་དེ། ཡུལ་བཅུ་དེ་ཉམས་ལེན་བྱེད་འགྲོ་དུས་སྐབས་ལ། ད་ཉམས་སུ་ལེན་དེ་ཡུལ་བཅུ་རེད། ཡུལ་བཅུ་དེ་ཉམས་སུ་ལེན་ཚུལ་བསྟན་དགོས་རེད་བ། བྱས་ཙང་ཡུལ་བཅུ་ཉམས་སུ་ལེན་འགྲོ་དུས་སྐབས་ལ་ཏག་ཏག་འབྲས་བུ་རྣམ་མཁྱེན་ཐོབ་འགྲོ་གི་རེད་ཟེར་བ་རེད། འོ་དེ་རེད། དེ་དག་ཐམས་ཅད་ཀྱང་གདམས་ངག་གི་སྟབས་ཏེ་དེ་དག་ཐམས་ཅད་དེ་ལྟ་བུའི་དེ་ནི་ཉམས་སུ་བླང་བྱེད་ཀྱི་ཡུལ་བཅུ་པོ་དེ་དག་ཐམས་ཅད་ཀྱང་གདམས་ངག་བཅུ་པོའི་སྐབས་སུ་ཆ་ཚང་བ་བསྟན་ཚར་བ་རེད་ཟེར་བ་རེད། དེ་དག་ཀྱང་ད་དཔེར་ན་ཐེག་པ་ཆེན་པོའི་ཉམས་ལེན་ག་འདྲ་ཡིན་པ། དེ་ནི་གནས་ལུགས་དང་མ་འགལ་བ་ཡིན་པ། སྐྱབས་དཀོན་མཆོག་གསུམ་ལ་བློ་གཏད་བྱེད་དགོས་པ་ཡིན་པ། བརྩོན་འགྲུས་བརྩམ་དགོས་པ། རང་མགོ་རང་གིས་ཐོན་ཐུབ་པ་ཅིག་དེ་ནས་ཉམས་ལེན་གྱི་སྐབས་སུ་ཡང་སེམས་ཅན་ལ་ཕན་ཅི་ནུས་བཏགས་དགོས་པ་ཡིན་པ། དེ་ནས་སྐྱོན་ཚང་མ་སྤང་། སྐྱོན་ཚང་མ་སྤངས་ནས་དེ་ནས་མཐར་ཐུག་སྒྲུབ་པའི་ཆ་རྐྱེན་འཛོམས་པ་བྱེད་དགོས་པའི་ཨ་ནི་སྐོར་དེ་དག་ཐམས་ཅད་ཀྱང་གདམས་ངག་བཅུ་གི་སྐབས་སུ་རྫོགས་པར་བསྟན་ཚར་བ་རེད། ཆ་ཚང་བ་བསྟན་ཚར་བ་རེད་ཟེར་བ་རེད། ད་དེ་ལྟ་བུའི་གདམས་ངག་བཅུ་དེ་ཡོད་པས་ན་གདམས་ངག་བཅུ་ལ་ཉམས་ལེན་བྱེད་པ་འདི་ཙམ་ཁོ་ནས། དོན་ཕུན་སུམ་ཚོགས་པར་གྱུར་པས་ཏེ། འབྲས་བུ་རྣམ་མཁྱེན་ཐོབ་འགྲོ་གི་རེད་ཟེར་བ། འདི་ཙམ་ཁོ་ནས། ད་གདམས་ངག་བཅུ་འདི་ཙམ་ཉམས་སུ་ལེན་བཞག་པ་ཡིན་ན། ཟེར་བ་རེད། ཡང་ན་གདམས་ངག་བཅུ་ནས་གདམས་ངག་བཅུ་ཡི་བརྗོད་བྱ། ཡུལ་བཅུ་དེ་ཉམས་ལེན་བྱས་པ་ཡིན་ན་ཉམས་ལེན་བྱས་པ་འདི་ཙམ་ཁོ་ནས་དོན་ཐམས་ཅད་ཕུན་སུམ་ཚོགས་པར་གྱུར་པས་ཏེ། རྣམ་མཁྱེན་ཐོབ་ཀྱི་རེད་ཟེར། བྱས་ཙང་རྣམ་མཁྱེན་ཐོབ་པར་བྱ་བ་ལ་ཡུལ་བཅུ་ད་ག་རང་འགྲིག་གི་ཡོད་པ་ཡིན་དུས་ཨ་ནི་གདམས་ངག་ཡང་བཅུ་རང་དུ་རྣམ་པ་བཅུ་རང་དུ་གྲངས་ངེས་པ་རེད་ཟེར་བ་རེད། མདོར་ན། གདམས་ངག་བཅུ་མ་གཏོགས་མ་གསུངས་པ་རེད། ག་རེ་ཟེར་ན། གདམས་ངག་བཅུ་ཡོང་དགོས་པའི་རྒྱུ་མཚན་དེ། གདམས་ངག་གི་ཡུལ་དེ་ལ་བཅུ་ཡོད་རེད། གདམས་ངག་ཟེར་དུས་ཡུལ་ཅན་གྱི་ཁོ་ཚིག་རེད་བ། ཤེར་ཕྱིན་གྱི་མདོ་ཚིག་རེད། བསླབ་བྱའི་གི་ཚིག་རེད། བསླབ་ཚིག་རེད། ཁོ་ཡུལ་ཅན་རེད། ཨ་ནི་དེའི་གི་ཡུལ་དེ་ལ་བཅུ་ཡོད་རེད་བ། བཅུ་པོ་དང་ཉམས་སུ་ལེན་བཞག་པ་ཡིན་ན་ད་ག་རང་གི་རྣམ་མཁྱེན་ཐོབ་ཀྱི་རེད་ཟེར་བ་རེད། བྱས་ཙང་ཡུལ་བཅུར་ངེས་སོང་བ་ཡིན་དུས་གདམས་ངག་དེ་བཅུར་ངེས་པ་རེད་ཟེར་བ་རེད། ལགས་སོ།